རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ལྷ་སའི་ལོ་རྒྱུས་མདོར་བསྡུས་ལས་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ཞོལ་ཞིང་མཚོའམ་ཞོལ་གྲོང་ཚོ་ཟེར་བ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་རྒྱུ་ཡིན། ང་ཚོ་ཁ་སྐད་ཀྱི་སྟེང་ནས་ཞོལ་ཞིང་མཚོའམ་ཞོལ་གྲོང་ཚོ་ཟེར་བ་དེ་རེད། ཡི་གེ་གི་སྟེང་ནས་ཞ་ན་རོ་ཞོ་ལ་ཡ་ཞོལ་ཞོལ་གྲོང་ཚོ་ཟེར་བ་དེ་རེད། དེ་ནས་ཞོལ་གྲོང་ཚོ་ཟེར་བ་གི་ས་ཆ་དེ་ག་ན་ཡོད་རེད་ཟེར་ན་རྩེ་ཕོ་བྲང་པོ་ཏཱ་ལ་གི་ལྷོ་ཕྱོགས་ཀྱི་ངོས་ལ་ཡོད་རེད། དེའི་གོ་དོན་ནི། ད་དེ་དོན་དག་དེ་ཆི་ལ་གོ་ལེ་རེད་ཟེར་ན་ཞོལ་ནི་གཤམ་འོག་གི་དོན་ཡིན་པ་དེ་མཁར་རྫོང་ལ་སོགས་པའི་གཤམ་དུ་གནས་པའི་གྲོང་ཚོ་ལ་ཟེར་བ་རེད། ད་མཁར་རྫོང་ཆེན་པོ་དང་རི་ཆེན་པོ་དེ་སོགས་ཀྱི་ཞོལ་གཤམ་ཟེར་ད་དེ་དོན་གཅིག་མིང་གི་རྣམ་གྲངས་རེད། དེ་ལ་ཡོད་པ་དེ་ལ་དེ་ནི་ཞོལ་ལའམ་གཤམ་ཟེར་ད་དེ་འདྲ་ཅིག་ལ་གོ་བ་རེད། དེ་ནས་ཞོལ་གྲོང་ཚོ་ཟེར་བ་དེ་དང་པོ་ཅི་ལྟར་ཡོང་བ་རེད། དེ་འབྱུང་ཁུངས་ཀྱི་དེ་ནས་ལོ་རྒྱུས་ཅིག་བཤད་རྒྱུ་རེད་ཟེར་ན། དེ་ནས་དེ་རྩེ་ཕོ་བྲང་དམར་པོ་བཞེངས་སྐྲུན་ཟིན་པའི་རྗེས་དེའི་ཞབས་ངོས་སུ་ལས་མིའི་སྡོད་ཁང་དང་ཆིབས་ར་བཟོ་གྲྭ་སོགས་བརྒྱབ་སྟེ་གྲོང་ཚོ་ཆགས་པས་ན་ཞོལ་ཞེས་པའི་མིང་ཆགས་པ་རེད། རྩེ་ཕོ་བྲང་པོ་ཏཱ་ལ་དེ་བཞེངས་ཡོང་དུས་ཐ་ན་ལ་དེ་ནས་བཞེངས་མི་གི་ལས་གྲྭ་བ་དེ་ཚོ་བསྡད་ས་གི་ཁང་པ་དང་དེ་ཚོ་གི་རྟ་བཏགས་ས་གི་རྟ་ར་དང་དེ་ཚོ་གི་ལག་ཆ་བཞག་ས་ལ་སོགས་པ་ད་དེ་ལ་སོགས་པ་གི་ཁང་པ་དེ་ཚོ་ལ་གཞི་བཅས་དེ་ནས་དེ་ནས་ཞོལ་གྲོང་ཚོ་ཟེར་བ་དེ་ཆགས། དེ་ནས་ཞོལ་གྲོང་ཚོ་ཟེར་བ་དེ་དེ་ནས་ག་ལེ་ག་ལེ་ག་ལེ་ད་ཡང་འཕེལ་རྒྱས་དུ་སོང་བ་དེ་འདྲ་རེད། འཕེལ་རྒྱས་ཅི་ལྟར་སོང་བ་རེད་ཟེར་ན་ཞོལ་གྲོང་ཚོ་ཟེར་བ་དེ་སྲོང་བཙན་སྒམ་པོ་རྩེ་ཕོ་བྲང་པོ་ཏཱ་ལ་གསར་དུ་བཞེངས་པའི་རྗེས་རིམ་བཞིན་ཆགས་པ་གང་ཞིག་དེ་ནི་ཕོ་བྲང་དམར་པོ་གི་གྲུབ་ཆ་གལ་ཆེན་ཞིག་ཏུ་གྱུར་པ་རེད། དེ་རྩེ་ཕོ་བྲང་པོ་ཏཱ་ལ་དེ་བཞེངས་ཟིན་པའི་རྗེས་ནས་དེ་ནས་དེ་ཞོལ་གྲོང་ཚོ་ཟེར་བ་དེ་རྩེ་ཕོ་བྲང་པོ་ཏཱ་ལ་གི་གྲུབ་ཆ་བཟོ་དགོས་ན་ད་དེ་མེད་དུ་མི་རུང་བ་དེ་འདྲ་ཅིག་ལ་ཆགས་པ་རེད། ཞོལ་གྲོང་ཚོ་ཟེར་བ་དེ། ལྷག་པར་དུ་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པའི་དུས་སུ་རྩེ་ཕོ་བྲང་དམར་པོ་གི་དེ་ནས་ལྕགས་རི་གི་ནང་དུ་གོང་འཛུགས་རྡོ་རྗེ་གླིང་དང་ཞོལ་པར་ཁང་འགྲུབ་འཛུགས་ཞོལ་པར་ལས་ཁང་ཆིབས་ར་སོ་ནམ་སོགས་བསྐྲུན་ཡོད་པར་མ་ཟད། འོ་ཡ། དེ་ནས་ཏཱ་ལའི་བླ་མ་ངག་དབང་བློ་བཟང་རྒྱ་མཚོ་གིས་དེ་ནས་རྩེ་ཕོ་བྲང་དམར་པོ་གི་ལྕགས་རི་དེ་གི་ནང་དུ་དེ་ནས་གོང་འཛུགས་རྡོ་རྗེ་གླིང་ཞོལ་པར་ཁང་འགྲུབ་འཛུགས་ཞོལ་པར་ལས་ཁང་ལ་སོགས་པ་གི་དེ་ནས་ཁོང་རང་གི་ཆིབས་པ་བཏགས་ས་གི་ཆིབས་ར་སོ་ནམ་སོགས་མང་པོ་ཅིག་བསྐྲུན་ཡོད་པ་མ་ཟད། དེའི་རྗེས་ཀྱི་ལྕགས་རི་གི་ནང་ལ་སྐྲུན་དངོས་ཀྱི་ཇེ་མང་དུ་སོང་བ་དེ་གཅིག་ནི་བོད་རྙིང་པ་གི་སྲིད་འཛིན་ལས་ཁུངས་ཁ་ཤས་དེ་ཆགས་པ་རེད། དེ་ནས་ལྕགས་རི་གི་ནང་ལ་དེ་ནས་འཛུགས་སྐྲུན་གྱི་དངོས་པོ་ད་དེ་ཚོ་མང་པོ་ཅིག་ཆགས་པ་མ་ཟད་པའི་དེའི་ནང་ནས་བོད་རྙིང་པ་གི་སྲིད་འཛིན་ལས་ཁུངས་ཁ་ཤས་ཡང་དེའི་ནང་ལ་ཆགས་པ་རེད། དེ་ནས་གཉིས་ནི་དབང་སྒྱུར་གྲལ་རིམ་པ་ཞབས་ཞུ་སྒྲུབ་པའི་ཁང་པ། གསུམ་ནི་བོད་རྙིང་པ་གི་སྐྱ་སེར་སྐུ་དྲག་གི་ཁྱིམ་གཞིས་དང་ལག་ཤེས་མི་སྣ། འོ་ཡ། ད་དེ་ལ་སོགས་པ་མང་པོ་ཅིག་དེའི་ནང་ལ་དེ་ནས་བསྡད་ས་དེ་ཚོ་དེ་ནས་གཞིས་ཀ་དེ་ཚོ་མང་པོ་ཅིག་དེའི་ནང་ལ་ཆགས་ཡོང་བ་རེད། དེ་ནས་ཞིང་བྲན་གྱི་སྡོད་གནས། འོ་ཞིང་པ་དེ་ནས་ཞིང་བྲན་ད་དབང་དང་ཐོབ་ཐང་དང་ལག་རྩལ་གང་ཡང་མེད་པ་དེ་འདྲ་གི་དེ་ནས་ཞིང་བྲན་དེ་ཚོ་བསྡད་ས། འོ་ད་དེ་ཚོ་མང་པོ་ཅིག་དེའི་ནང་ལ་ཆགས་ཡོང་བ་རེད། མ་ཚད་པ་གི་དམངས་གཙོ་བཅོས་བསྒྱུར་བཏང་བའི་རྗེས་ཞོལ་གྲོང་མི་ཨུ་ཡོན་ལྷན་ཁང་བཙུགས་སྐབས་དེ་དུས་ཨུ་ཡོན་ལྷན་ཁང་གི་ཀྲུའུ་རེན་ཡིན་པའི་བགྲེས་སོང་བློ་བཟང་ལགས་ཀྱིས་གསུངས་པར་གཞིགས་ན། ད་དམངས་གཙོ་བཅོས་བསྒྱུར་བཏང་ཚར་བའི་རྗེས་ནས་ཞོལ་གྲོང་མི་ཨུ་ཡོན་ལྷན་ཁང་བཟོ་རྒྱུ་དེ་བཙུགས་འོང་དུས། དེ་དུས་ཀྱི་དེ་ནས་ཨུ་ཡོན་ལྷན་ཁང་དེ་གི་ཀྲུའུ་རེན་ཡིན་པ་གི་དེ་རྒད་པོ་བློ་བཟང་ལགས་ལ་སྐད་ཆ་དྲིས་ཡོང་དུས། དེ་གི་དུས་ལ་གྲོང་མི་དེ་གི་ཁྲོད་ལ་སྐུ་དྲག་གི་ཁོངས་སུ་གཏོགས་པ་གི་དེ་ནས་དུད་ཚང་300། ཞིང་བྲན་ཡིན་པ་གི་དེ་ནས་མི་གྲངས་700་ཙམ་གདའ་ཟེར། འོ་ད་ཞོལ་གྲོང་ཚོ་གི་ནང་ལ་དེ་རུ། དེ་ནས་སྐུ་དྲག་གི་ཁོངས་སུ་གཏོགས་པ་གི་མི་བཟོ་དགོས་ན་དུད་ཚང་བཟོ་དགོས་ན་300་གདའ་ཟེར། སྤྱི་བཏང་གི་དེ་ནས་ཞིང་བྲན་ཡིན་པ་བཟོ་དགོས་ན་ད་དེ་ཚོ་སྤྱི་བརྩི་རྒྱུ་མེད་ལི་དེ་འདྲ་གི་སྤྱི་བཏང་གི་མི་སེར་དཀྱུས་མ་དེ་འདྲ་ཅིག་གི་མི་གྲངས་བཟོ་དགོས་ན་དུད་ཚང་བཟོ་དགོས་ན་700་ཙམ་གདའ་ཟེར། འོ་ཡ། དེ་ནས་ཕྱི་ལོ་1995་ལོ་ལ་རྒྱལ་ཁབ་ཀྱི་འགྲོ་གྲོན་མ་དངུལ་སྒོར་དུང་ཕྱུར་1་དང་ཚེག་13་བཏང་ནས་དེ་ནས་ཕོ་བྲང་པོ་ཏཱ་ལ་གི་ཐང་ཆེན་དེ་འཛུགས་སྐྲུན་བཟོ་འོང་དུས་ཞོལ་གྲོང་ལྷན་གྱི་ཐེམ་དུད་670་ཙམ་ཡོད་པ་དག་ཞོལ་གྲོང་གསར་དུ་གནས་སྤོས་བྱས་པ་རེད། ད་ལྟ་ང་ཚོ་ཁ་སྐད་ལ་ཞོལ་ཞིང་མཚོ་ཟེར་བ། ད་དེ་འདྲ་བྱས་ཞོལ་གྲོང་གསར། འོ་ད་དེ་ན་ལ་ཕར་སྤོ་འགྲོ་རྒྱུ་དེ་དེ་དུས་པོ་ཏཱ་ལའི་ཐང་ཆེན་བསྐྲུན་ཡོང་དུས་དེ་ན་ལ་དེ་ནས་དུད་ཚང་670་ཙམ་ཡོད་པ་དེ་དེ་ན་ལ་ཕར་སྤོས་བཞག་པ་དེ་ལ་ཞོལ་ཞིང་མཚོ་ཟེར་ཡོད་ས་ར། འོ། ཕྱི་ལོ་1995་ལོ་ལ་དེ་ནས་ཐེམ་དུད་670་ཙམ་ཞོལ་གྲོང་གསར་དུ་གནས་སྤོ་བྱས་པ་རེད། དེ་སྔ་གི་ཞོལ་པར་ལས་ཁང་དང་ཞོལ་པར་ཁང་དངུལ་པར་ཁང་སྐུ་དྲག་གི་ཁྱིམ་གཞིས་སོགས་སྐྲུན་དངོས་རྙིང་པ་དག་སྲུང་སྐྱོབ་དང་ཞིག་གསོ་ལེགས་པར་སོང་ནས་ད་ཆ་ཡུལ་སྐོར་དང་གནས་གཟིགས་པ་གི་སེམས་ལམ་དུ་བསྟར་ཡོད། དེ་ད་ལྟ་ང་ཚོ་པོ་ཏཱ་ལ་གི་གཤམ་དུ་དེ་ནས་ལུང་ཤར་ཚང་གི་ཁྱིམ་གཞིས་དང་ད་དེ་ལ་སོགས་པ་གི་མང་པོ་ཅིག་དེ་ནས་བཙོན་ཁང་དང་དེ་ལ་སོགས་པ་མང་པོ་ཅིག་ལྟ་རྒྱུ་ཡོད་པ་མང་པོ་ཅིག་ཡོད་པ། དེ་ཚོ་ཚང་མ་དེ་ད་ལྟ་གནས་གཟིགས་པ་དང་ནི་ཡུལ་སྐོར་བ་སོགས་ཀྱི་སེམས་ལམ་དུ་བསྟར་ཡོད་པ། འོ་ད་ལྟ་དེ་འདྲ་ཅིག་བཞག་ཡོད་རེད། པར་ཁང་ལ་སོགས་པ་དེ་ནས་དངུལ་པར་ཁང་ལ་སོགས་པ་དེ་ཚོ་དེ་འདྲ་བྱས་ནས་བཞག་ཡོད་རེད། འོ་ཡ། དེ་ཡན་ཆད་དེ་དེ་ནས་ཞོལ་གྲོང་ཚོ་ཟེར་བ་དེ་ངོ་སྤྲོད་མདོར་བསྡུས་ཙམ་རེད་འདུག། 抖音。